གཟའ་འཛིན་དང་ནི་ཉི་འཛིན་ཚོ་ཅིག་ང་ཚོས་དུས་ཆེན་པོ་ཅིག་བརྩི་གི་འདུག་ཨ། དེ་དུས་ཆེན་བརྩི་དགོས་ཡ་གི་རྒྱུ་རྐྱེན་འདི་གང་ཡིན་ན་ཟེར་དེ་དྲི་བ་ཡིན། ཐུགས་རྗེ་གནང་། ད་གཟའ་འཛིན་དང་ཉི་འཛིན་གྱི་ཁ་ཐུག་ལས། ད་དེའི་ཁ་ཐུག་ལ་དགེ་སྦྱོར་བྱས་ན་ཕན་ཡོན་ཆེ་ཡོད་རེད་ཟེར་ཏེ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་རླུང་དེ། རླུང་ཆ་མཉམ་པ། རླུང་ལ་ཨ་ནི་སོ་སོ་གི་སྔགས་ཀྱི་ཉམས་ལེན་བྱེད། རླུང་ལ་ཞུགས་པ་གནས་པ་ཐིམ་པ་ཟེར་གྱི་ཡོང་གི་རེད། རླུང་དེ་ག་བ་ཞུགས་དགོས་རེད། རྩ་དབུ་མ་ཟེར་གྱི་ཡོད། ད་ང་ཚོ་ལ་དབུ་མ་རོ་མ་རྐྱང་མ་ཟེར་ཏེ། སྤྱིར་བཏང་ལུས་ལ་རྩ་21000་བྱས། རྩ་བའི་གི་རྩ་ལྔ་དང་ཡན་ལག་གི་རྩ་ཟེར་བརྩི་ཡ་ཡོད་རེད། རྩ་དེ་ལ། ད་ཡིན་ན་ཡང་རྩ་བ་རང་དེ་ང་ཚོ་གི་བེད་སྤྱོད་བྱེད་མ་ཐུབ་དེ་དབུ་མ་དང་རོ་མ་རྐྱང་མ་ཟེར། ད་དེང་སང་པར་དེ་འདྲ་ཐོན་ཡ་འདུག་འདི་གི་ནང་ལ་རླུང་འཛུལ་ཡོང་གི་རེད། ད་བས་རླུང་འཛུལ་ཡོང་དུས་བ་ལ་ཞོགས་ཀས་དེ་ལས་རླུང་དབུགས་ཆད་དང་། དེ་ལས་དབུགས་མ་ཐོན་པ་བྱེད། ནམ་རྒྱུན་དེ་རེད། ང་ཚོ་ལྟ་དང་། སྣ་བུག་བཀག་དང་། དེའི་ནང་ལས་དབུགས་ཆད་དོ་ན་དེ་ལས་ཐོན་གི་མ་རེད། དེའི་ནང་ལས་དབུགས་ཆད་དོ་ན་དེ་ལས་དབུགས་ཆད་ཐོན་གི་མ་རེད། གཟའ་འཛིན་དང་ཉི་འཛིན་ཁ་ཐུག་ལ་འདི་གཉིས་ཆ་ཡང་དུ་རླུང་ཆ་མཉམ་ཐོན་དགོས་རེད་ད། ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་འགྲོ་དགོས་རེད། འདི་གི་རླུང་དེ་བཀག་བྱས་སོ་སོ་གི་ནམ་རྒྱུན་སྔགས་ཀྱི་ཉམས་ལེན་ཡིན་ན། སྤྱི་བོ་བདེ་ཆེན་སྐོར་ལ། མགྲིན་པ་ལོངས་སྤྱོད་སྐོར་ལ། སྙིང་ག་ཆོས་ཀྱི་སྐོར། ལྟེ་བ་སྤྲུལ་པའི་སྐོར་ལ། གསང་གནས་ཀྱི་རྩ་བ། རྩ་གནས་ལྔ་ཡོད་ལུས་ལ། འདི་ཡི་ནང་ལས་ད་སོ་སོ་ནམ་རྒྱུན་ཡི་དམ་དང་སྟོང་ཉིད་སྒོམ་དུས་བར་དམིགས་པ་གང་དག་ཅིག་ལ་བཟུང་གི་ཡོད་ན། འདི་གི་རླུང་དེ་དབུ་མའི་གི་ནང་ལ་བཅུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འཛུལ་ལས་སླ་ཡོད་རེད་ན། རླུང་ཆ་མཉམ་དུ་རྒྱུན་དགོས་རེད་བ། རླུང་ལ་ཞུགས་གནས་ཐིམ་གསུམ་ཟེར་གྱི་ཡོད་རེད། གཟའ་འཛིན་ཉི་འཛིན་ཁ་ཐུག་ལས་སྣ་བུག་གཉིས་ཆ་གི་ནང་རླུང་ཆ་མཉམ་རྒྱུན་དགོས་རེད། འདི་གི་དགེ་རྩ་ཆེ་བ་ཡོད་རེད་ཟེར་ལབ། ཐུགས་རྗེ་ཆེ། ཨེམ་ཆི་ལགས། རིན་པོ་ཆེ། སྐུ་མཁྱེན་དགོངས་དག་ང་རའི་བསམ་ཚུལ་རེད་ད། ང་ཚོ་ཟླ་བ་དང་ཉི་མ་ཟེར་ཡ་དེ་ང་རང་ཚོ་གི་གནམ་ནང་ལ་ད་ལྟ་གོ་ལ་ད་ལྟ་འདི་ཟླ་བ་དེ་ཉི་མ་གསུང་དགོས་རེད། ཆོས་ཀྱི་ཐོག་ལ་སྔགས་ཀྱི་ཐོག་ལ་ཟླ་བ་ཉི་མ་ཟེར་ཡ་དེ་གང་ཟག་རེད་དེ་ཡོད་རེད། ལྷ་ཆེན་བརྒྱད། དྲེགས་པའི་ལྷ་ཆེན་བརྒྱད་ཟེར་ཡ་དེ་ནང་ཉི་མ་ཟླ་བ་དབང་ཕྱུག་ཨ་ནི་ད་ལྟ་ཚོགས་བདག་ཨ་ནི་ད་ལྟ་ང་ཚོ་དེ་ཚོ་ཡོད་རེད། མོ་དེ་གས་དེ་རཱ་ཧུ་ལ་སེང་ཟ་མཁན་ཀོ་རཱ་ཧུ་ལ་རེད་ཟེར་བ་རེད། རཱ་ཧུ་ལ་སེང་གི་དེ་ད་ལྟ་སྒྲ་གཅན་རེད་བ་ལ། བྱས་ད་ད་ལྟ་ཆོས་ཀྱི་ཐོག་ལ་གསུང་ཡ་དེ་ད་ལྟ་དེ། ལྷའི་བུ་དེ་ཚོ་ད་ཁོ་རང་ཚོ་མཐུན་པ་དང་མི་མཐུན་པ་དེ་འདྲའི་ངས་མ་ད་གཙོ་བོ་དེ་ཧིན་དུ་གི་དེ་ཡོང་ཡིན་གྱི་རེད་བསམ་འདུག་ངས་བསམ་ན། ངས་གི་དེ་འདྲའི་ང་རའི་གི་ད་བསམ་འཆར་ཡིན་ད་ཡང་། དེ་མི་ཤུ་ཅིག་དེ་ང་ཚོ་གི་ཉི་མ་ཟེར་དུས་ཡིན་དུས་སྒོར་སྒོར་དེ་ཟླ་བ་ཟེར་དེ་དེ་གཅིག་གི་ཟ་ཡ་ཟ་འགྲོ་ཡ་དེ་འདྲ་ཡོད་མ་ཡང་ཆོས་ཐོག་ཟ་ཟ་ཟེར་ཡ་དེ་ག་འདྲ་ཡིན་ན་བསམ། ང་ཚོ་དེ་འདྲའི་དོགས་པ་ཟ་ན། ཆོས་ཐོག་ལ་ཐུགས་སུ་མ་སོང་ཡ་དེ་ཚོ་ཁོ་རང་དེ་འདྲ་དེ། དྲེགས་པའི་ལྷ་ཆེན་བརྒྱད་ཟེར་ནས་ད་ཁོ་རང་ཚོ་ད་ལྟ་ཁེ་སོ་ལྷ་དང་ལྷ་མ་ཡིན་ད་ང་ཚོ་ད་གིན་གསུངས་སོང་ཨ། ད་ལྟ་དེ་ཡོ་དེའི་ནང་ལས་ཁོ་རང་ཚོ་དེ་འདྲ་གི་ད་ལྷའི་བུ་ད་ལྟ་དེ་དཔོན་པོ་འདྲ་ཟེར་བ་ར་ད་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་ཁོ་རང་ཚོ་དེ་འདྲ་དཔེར་ན་སྒྲ་གཅན་ཟེར་ཡ་དེ་མགོ་མི་ཤེས་ཡོད་མ་རེད་ཟེར་བ་རེད་གོ་ལ། འོ་དེ་འདྲ་དེ་ག་རེ་འོ་དེ་འདྲ་གི་དེ་ཡང་ཁོ་རང་དེ་འདྲ་གི་སྒྲུང་གི་ནང་ལ་ཡོད་སྲིད་པ་ཅིག་ཧིན་དུ་གི་ཐོག་ལ་ཡོད་སྲིད་པ་ཅིག་རེད་ལ་ནི། ཡིན་ན་ཡང་ང་ཚོ་ཆོས་ཀྱི་ཐོག་ལ་ཉི་མ་ཟླ་བ་གསུང་དུས་ད་ལྟ་མང་ཆེ་དེ་དྲེགས་པའི་ལྷ་ཆེན་བརྒྱད་ལ་གོ་བསྡད་ཡོད་རེད། ད་ལྟ་འདི་ད་ལྟ་ཉིན་གོ་ལ་གི་སའི་ཐོག་ལ་གསུང་ཡ་དེ། ཡིན་ན་ཡང་ཟླ་བ་དེ་ཡང་ཅིག་དེ་འདྲའི་གི་འོ་སྒོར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 ་དེ་འདྲའི་ལ་ང་ཚོ་དཔེ་བཞག་གི་ཡོད་རེད། དེ་མི་ཤེས་ཅིག་ལ་ཡང་གང་ཟག་ཉི་མ་ཟླ་བ་ཟེར་འདི་འདི་ལ་གོ་གི་ཡོད་མ་རེད་ཟེར་འོང་། ཉི་མ་ཟླ་བ་ཟེར་ཡ་དེ་དངོས་གནས་དེ་ག་འདྲ་དྲེགས་པའི་ལྷ་དེ་ཚོ་ལ་ཁོ་རང་དེ་འདྲའི་མིང་ཅིག་འདུག་དེ་བྱས་ད་དེ་ཞིབ་འཇུག་གནང་ཡ་རེད་བ། ད་ང་ཚོ་ཞིབ་འཇུག་བྱས་ན་དེ་འདྲའི་ཡང་ཁོ་འཁྲུལ་གྱི་ད་དེ་ཚོ་ག་རེ་འདུག་ལྟ་ཆོག་རེད་ཟེར། ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། གསུང་ཆོས་དཔེ་ཟབ་པོ་གནང་སོང་། ད་དེ་ནམ་རྒྱུན་ང་ཚོ་དེ་ག་སོ་རེད། དེ་བདེན་པ་བཞི་ཡོད་རེད་བ་ལ། བདེན་པ་བཞི་གི་དང་པོ་གཉིས་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་བྱས། ཨ་ནི་དེ་ནས་འགོག་བདེན་དང་ལམ་བདེན་གཉིས་དེ་ཀུན་ནས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་ཟེར་ད་དེ་གསུངས་བསྡད་ཀྱི་ཡོད་རེད་བ་ལ། ད་ད་ལྟ་དགེ་བཤེས་ལགས་ཀྱིས་དེ་ཆོས་ཀྱི་སྡོམ་བཞི་དང་། ཡང་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ཡང་དེའི་ནང་བཞིན་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས། ཀུན་ནས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་སུ་སྦྱར་གནང་སོང་། དེ་ད་ཐེངས་དང་པོ་འདྲ་ཅིག་ཡིན། དེ་ཐུགས་རྗེ་གནང་། ནམ་རྒྱུན་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ལ་ཡ། ང་ཚོ་ག་སོ་རེད། ཆོས་བྱས་ནས་འགྲོ་སྟངས་དེ་ད་དེ་འདྲ་སེ་འགྲོ་དགོས་རེད་ཟེར་བཀའ་གནང་གི་འདུག་བ་ལ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཐ་མ་ཐོབ་བྱ་དེ་བྱང་ཆུབ་རེད་བ་ལ། མྱང་འདས་དེ། འདི་ག་འདྲ་སེ་འགྲོ་དགོས་ཀྱི་ཡོད། ང་ཚོ་མང་པོ་ཅིག་ཧ་གོ་གི་ཡོད་མ་རེད། དགོན་པ་རྒྱག་འགྲོ་ན་ནི་ཞེ་པོ་འགོར་གི་རེད་བ་ལ། ད་རོ་ཀེ་འདྲ་པོ་ཅིག་ནང་འགྲོ་ཐུབ་ན་མགྱོགས་པོ་སླེབས་ཀྱི་རེད་བ་ལ། ཨ་ནི་འདི་ག་སོ་རེད། ལམ་ ཁ་ཅིག་མགྱོགས་པོ་བྱས་ནས་སླེབས་ཡོད་རེད། ཁ་ཅིག་ག་སོ་རེད་ཞེ་པོ་ཅིག་འགོར་བསྡད་ཀྱི་ཡོད་རེད་བ་ལ། ད་དེ་ལ་ཡ་ཆོས་བྱེད་དུས་ལམ་མྱང་འདས་ཐོབ་ཡ་ལ་ཡ་དེ་ག་རེ་བྱེད་དགོས་ཀྱི་རེད། དེ་ཅིག་བཀའ་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ད་ཤེས་རབ་སྙིང་པོའི་སྔགས་དེ་ལ། ཏདྱ་ཐཱ། ག་དེ་ག་དེ་པཱ་ར་ག་དེ་པཱ་ར་སངྒ་དེ་བུ་དེ་སྭཱ་ཧཱ། ད་དེ་ལ་སྡེ་ཚན་ལྔ་ཕྱེ་དགོས་རེད། བྱས་ཙང་ཏདྱ་ཐཱ་ཟེར་ཏེ་དེ་ལྟར་ཟེར་ལབ་དགོས་རེད། ཏདྱ་ཐཱ། ག་དེ་ཟེར་དུས་བ་ལ་ཚོགས་ལམ། པཱ་ར་ག་དེ་སྦྱོར་ལམ། པཱ་ར་སངྒ་དེ་དེ་མཐོང་ལམ། ཏདྱ་ཐཱ། ག་དེ་ག་དེ་པཱ་ར་སངྒ་དེ། པཱ་ར་སངྒ་དེ་ཟེར་དུས་བ་ལ་སྒོམ་ལམ། བུ་དེ་ཡ་སྭཱ་ཧཱ་ཟེར་དུས་བ་ལ་མི་སློབ་ལམ། ལམ་ལྔ་ལ་བྱ་དགོས་རེད་གསུང་གི་རེད། ད་ལམ་ལྔ་ལ་བྱ་དགོས་རེད་དེ། དོན་འགྱུར་རང་བྱས་པས་ན། དེ་ལྟར་འཁོར་བ་དང་འཁོར་བའི་གི་ཕ་རོལ་ཏུ་ཕྱིན་པའི་ཨ་ནི་མྱང་འདས་ཀྱི་གཞི་ལེགས་པར་ཚུགས་ཅིག་ཟེར་ཏེ་སྡོམ་དོན་འགྱུར་འདི་དེ་འགྲོ་གི་ཡོད་རེད། ད་ཚོགས་ལམ་ཟེར་དུས་བ་ལ་ངས་ཐེག་ཆེན་ཚོགས་ལམ་གཞི་བཞག་བཤད་ཀྱི་ཡིན་ད། ཉན་ཐོས་དང་རང་རྒྱལ་གྱི་དེ་བཤད་ཀྱི་མིན། ཚང་མ་ཐེག་པ་ཆེན་པོ་ཁས་ལེན་གྱི་འདུག་བྱང་ཆུབ་ཀྱི་སེམས་ཀུན་རྫོབ་སེམས་བསྐྱེད་རང་རྒྱུད་ལ་ཐོག་མར་སྐྱེས་པ་དང་། ཚོགས་ལམ་ཟེར་ཐོབ་ཡ་ཡོད་རེད། ཚོགས་ཀྱི་ལམ་ཟེར། ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ཟེར་ཁོ་རའི་ནང་གསེས་ལ་སྡེ་ཚན་གསུམ་ཕྱེ་གི་རེད། ཚོགས་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་རྟོགས་པ་མ་གཏོགས་སྟོང་པ་ཉིད་ལ་དམིགས་པའི་གི་ཞི་གནས་མ་གཏོགས་ལྷག་མཐོང་ཐོབ་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་དམིགས་པའི་གི་ཞི་གནས་འདིའི་སྒང་ལ་སྟོང་ཉིད་ལ་དམིགས་པའི་གི་ལྷག་མཐོང་ཐོབ་པ་དང་ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་དུས་མཉམ་རེད། ཚོགས་ལམ་དང་སྦྱོར་ལམ་ཁ་ཐུག་ལ་ཉོན་མོངས་པའི་གི་གཉེན་པོ་བྱེད་ཀྱི་ཡོད་མ་རེད། ད་སྦྱོར་ལམ་དེ་ལ་སྦྱོར་ལམ་དྲོད། རྩེ་མོ། བཟོད་པ། ཆོས་མཆོག་སྦྱོར་ལམ་དྲོད་བཟོད་བཞི་ཟེར་ཕྱེ་ཡ་ཡོད་རེད། དེ་རེ་རེ་ལ་ཡང་ཆུང་འབྲིང་ཆེ་གསུམ་ཕྱེ་དུས་རེད་བ་ལ་སྦྱོར་ལམ་དྲོད་བཟོད་བཞི་དེ་ལ་12ཕྱེ། ད་སྦྱོར་ལམ་དྲོད། རྩེ་མོ། བཟོད་པ། ཆོས་མཆོག་ཟེར་དུས་བ་ལ། ད་ང་ཚོ་འཇིག་རྟེན་པ་དང་འཕགས་པ་ཟེར་སྐད་ཆ་བཤད་ཀྱི་འདུག་བ། ཆོས་མཆོག་ཟེར་དུས་བ་ལ། འཇིག་རྟེན་པའི་གི་ཆོས་ཀྱི་རྩེ་མོ་ཡིན་པ་སོང་ཙང་ཆོས་མཆོག་ཟེར། ཚོགས་ལམ་དང་སྦྱོར་ལམ་ཁ་ཐུག་ལ་བདག་མེད་པ་རྟོགས་པས་ན་ཡང་། དོན་སྤྱིའི་ཚུལ་དུ་རྟོགས་པ། རྟོག་པས་ཀྱིས་རྟོགས་པ་མ་གཏོགས་མངོན་སུམ་དུ་རྟོགས་པའི་བློ་སྐྱེ་གི་ཡོད་མ་རེད། མི་རྟག་པ་དོན་སྤྱིའི་ཚུལ་དུ་རྟོགས་པ་མ་གཏོགས་མི་རྟག་པ་མངོན་སུམ་དུ་བློ་སྐྱེ་གི་ཡོད་མ་རེད། ད་སྦྱོར་ལམ་ཆོས་མཆོག་དང་ཐེག་ཆེན་གྱི་མཐོང་ལམ། བཤད་སྟངས་གཉིས་ཡོད་རེད། ད་ང་ཚོས་ནི་མཉམ་གཞག་ཡེ་ཤེས་མངོན་དུ་སྐྱེ། བར་ཆད་མེད་ལམ་མངོན་དུ་སྐྱེ་གི་རེད། ཁ་ཤས་ཀྱིས་རྣམ་གྲོལ་ལམ་མངོན་དུ་སྐྱེ། བར་ཆད་མེད་ལམ་གཞུག་ལ་སྐྱེ་ཟེར་བཤད་ཡོད་རེད། ད་ས་དང་པོ་ཐོབ་མི་འདུག་པ་ལ་སྒོམ་ལམ་བར་ཆད་མེད་ལམ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གི་བློ། ཉོན་མོངས་པ་བདག་འཛིན་ཀུན་བརྟགས། ཀུན་བརྟགས་ལ་གཉེན་པོ་བྱེད་དགོས་རེད་མ་གཏོགས་ལྷན་སྐྱེས་ལ་གཉེན་པོ་བྱེད་དགོས་ཡོད་མ་རེད། མཐོང་ལམ་ཁ་ཐུག་ལ། མཐོང་ལམ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བདེན་པ་མངོན་སུམ་དུ་གསར་དུ་མཐོང་བའི་ལམ་ཡིན་པ་ན་མཐོང་ལམ། ང་ཚོ་གི་དཔེ་ཆའི་གི་ནང་ལ་ལམ་ལམ་ཟེར་ཡ་དེ་སྟོང་ཉིད་ཀྱི་རྟོགས་པའི་གི་བློ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་རྣམ་རྫོགས་སྦྱོར་བ། མཐར་གྱིས་སྦྱོར་བ། སྐད་ཅིག་མའི་སྦྱོར་བ་དེ་བརྒྱད་ལ་ལམ་ཟེར་ལབ་བསྡད་ཀྱི་ཡོད་རེད། དེ་སོ་སོ་གི་ཡོན་ཏན་གྱི་གོང་འཕེལ་དང་ཡང་། མཐོང་ལམ་གྱི་ཁ་ཐུག་ལ་མཐོང་ལམ་སྐད་ཅིག་དང་པོ་མཐོང་ལམ་རྣམ་གྲོལ་ཡེ་ཤེས་རྣམ་གྲོལ་ལམ་འདི་གི། མཐོང་ལམ་གྱི་མཐོང་སྤང་112། མཐོང་ལམ་གྱི་ཉོན་མོངས་112བཞག་པ་རེད། མཐོང་སྤང་ཉོན་མོངས་112། འདི་ཀུན་བརྟགས་འདི་གི་གཉེན་པོ་བྱས་ནས་སྐད་ཅིག་གཉིས་པ་ལ་མཐོང་ལམ། རྣམ་གྲོལ་ལམ། རྣམ་གྲོལ་ལམ་ཟེར་དུས་བ་ལ། བར་ཆད་མེད་ལམ་འདི་གི་བདེན་འཛིན་ཀུན་བརྟགས་གཉེན་པོ་ལས་རྣམ་པར་གྲོལ་བའི་ལམ་ཡིན་པ་ན་རྣམ་གྲོལ་ལམ། དམག་རྒྱག་པས་ན་དམག་རྒྱག་མཁན་དེ་ལས་རྒྱལ་ཁ་ཐོབ་པ་ན་རྒྱལ་ཁ་ཐོབ་པའི་ལམ་ཟེར་ལབ་རེད། མཐོང་ལམ་རྣམ་གྲོལ་ལམ་ཟེར་ལབ་རེད། དེའི་ཁ་ཐུག་དེ་ལ་མཐོང་ལམ་རྣམ་གྲོལ་ལམ་གྱི་གཞུག་ལ། མཐོང་ལམ་རྗེས་ཐོབ་ཡེ་ཤེས་ཟེར་གྱི་སྐྱེ་དགོས་རེད། ད་མཐོང་ལམ་རྣམ་གྲོལ་སྦྱོར་ལམ་ཆོས་མཆོག་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་སོགས་མཉམ་གཞག་ཐུན་གཅིག་རེད། ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ཐུན་གཅིག་ལས། རྗེས་ཐོབ་ཡེ་ཤེས་ག་ལས་ད་མཉམ་གཞག་དེ་ལས་ཡར་ལངས་དགོས་རེད། རྗེས་ཐོབ་ཀྱི་ཁ་ཐུག་ལ། ད་མཉམ་གཞག་གི་ཁ་ཐུག་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་དེ་མངོན་དུ་གྱུར་གྱི་ཡོད་མ་རེད། སྟོང་པ་ཉིད་རྟོགས་པའི་བློ་ཁོ་ན་མི་འདུག་ང་ཚོའི་ཡིག་ཆ་ལྟར་བྱས་ན། དཔེར་ན། དཀར་ཡོལ་དཀར་གཙང་གཅིག་གི་ནང་ལ་གླ་རྩི་གཅིག་བླུག་གི་ཡིན་ན། གླ་རྩི་དེ་ཕར་བཏོན་བྱེད་ཀྱི་ཡིན་ན། གླ་རྩི་བཏོན་པས་ན་དྲི་མ་བསྡད་ཀྱི་འདུག་བ། བྱང་ཆུབ་སེམས་ཀྱི་རྩིས་ཟིན་པ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཐོབ་པ་བག་ལ་ཉལ་བའི་ཚུལ་གྱིས་ཡོད་རེད་ལབ་ཀྱི་རེད། ཡིག་ཆ་ཁ་ཅིག་གི་ནང་ལ་རྩ་བ་ཉིད་ལས་མེད་ལབ་ཀྱི་རེད། བྱང་ཆུབ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ། བྱང་ཆུབ་སེམས་མེད་སྙིང་རྗེ་མེད་ལབ་ཀྱི་རེད། དབང་པོ་ཤེས་པ་ཕོ་ར་ཡོད་མ་རེད་ལབ་ཀྱི་རེད། ང་ཚོ་གི་རྦད་དེ་མེད་པ་མ་རེད། ད་བག་ལ་ཉལ་བའི་ཚུལ་གྱིས་མངོན་གྱུར་དེ་མེད་པའི་མཐོང་རེད་མ་གཏོགས་བག་ལ་ཉལ་བའི་ཚུལ་གྱིས་ཡོད་རེད་ཟེར་ལབ། ས་དང་པོ་མཐོང་ལམ་བར་ཆད་རྣམ་གྲོལ་ལམ་རྗེས་ཐོབ། ག་རེ་ཟེར། བར་ཆད་མེད་ལམ་བྱས་རྣམ་གྲོལ་ལམ་རྗེས་ཐོབ་སྐྱེས་པའི་གཞུག་ལ། ཐེག་ཆེན་མཐོང་ལམ་དང་སྒོམ་ལམ་གང་ཡང་མ་ཡིན་པའི་བར་དུ་དེ་མཉམ་གཞག་ཡེ་ཤེས་ཅིག་སྐྱེ་གི་ཡོད་རེད། ཆོས་ཉིད་ལ་མཉམ་པར་བཞག་དེ་ལས་ས་དང་པོ་གི་སྐད་ཅིག་ཐ་མ་དེ་ལ། བདེན་འཛིན་ལྷན་སྐྱེས་དེ་ལ་སྐོར་ཆུང་འབྲིང་ཆེན་པོ་གསུམ་ཕྱེ། ཆུང་འབྲིང་ཆེན་པོ་དེ་ལ་གསུམ་གསུམ་ཕྱེ་དུས་དགུ་ཆགས་དགོས་རེད། ས་དང་པོ་སྐད་ཅིག་ཐ་མ་ནས་བར་ཆད་མེད་ལམ་སྐྱེས། བདེན་འཛིན་ལྷན་སྐྱེས་ཀྱི་ཆེན་པོ་དེ་གི་དངོས་གཉེན་བྱས། ས་གཉིས་པ་ཐོབ་པ་དང་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་ག་རེ། དྲུག་པ་རིང་དུ་སོང་བ། བདུན་པ་མངོན་དུ་བྱས་པ། བརྒྱད་པ་མི་གཡོ་བ། དགུ་པ། ཆུ་གི་སྤྲིན་རེད། དགུ་པ་ལེགས་པའི་བློ་གྲོས། 10པ་བཅུད་ཀྱི་སྤྲིན་ཟེར། ཕར་ཕྱིན་10ལ་ཉམས་ལེན་བྱ་རུ། ནམ་རྒྱུན་ང་ཚོ་ཕར་ཕྱིན་དྲུག་བཤད་བསྡད་དེ། དེ་གི་སྒང་ལ་ཐབས་སྟོབས་སྨོན་ལམ་ཡེ་ཤེས་ཀྱི་ཕར་ཕྱིན་ཟེར། ཕར་ཕྱིན་བཞི་བཞག་ནས་ས་རེ་རེ་ཐོབ་དུས་ཕར་ཕྱིན་ཉམས་ལེན་ཁྱད་པར་ཆེ་ལྷག་པ་རེ་རེ་འགྲོ་ནས། ད་ས་དགུ་དེའི་སྒང་ལ་ས་དང་པོ་ལས། ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ས་ཟེར་དུས་ང་ཚོ་བརྗེ་པོ་རྒྱབ་ཀྱི་ས་གོ་ཡ་དེ་མ་རེད་ད། བདེན་འཛིན་གྱི་གཉེན་པོ་བྱས་ནས་སྟོང་ཉིད་རྟོགས་པའི་བློ་དེ་ཡང་ཉམས་ལེན་འགྲོ་སྟངས་ཅིག་ལ་ཤེས་ཡོང་དགོས་རེད། ཐ་མ་དེ་ལ། རྒྱུན་མཐའི་བར་ཆད་མེད་ལམ་ས་10། ས་10པ་རྒྱུན་མཐའི་བར་ཆད་མེད་ལམ་དེ་སྐྱེ་གི་ཡོད་རེད། ས་10པའི་རྒྱུན་མཐའི་བར་ཆད་མེད་ལམ་དེ་ད་བདེན་འཛིན་ཕྲ་ཤོས་དེ་ལ་གཉེན་པོ་བྱས་བྱས། དེས་བདེན་འཛིན་གྱི་གཉེན་པོ་བྱས་ནས་བདེན་འཛིན་སྤངས་པ་དང་། ད་ང་ཚོ་ནམ་རྒྱུན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གི་སངས་རྒྱས་ཀྱི་ས། རྣམ་མཁྱེན་སྐད་ཅིག་དང་པོ་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་རེད་ཟེར་གྱི་འདུག་བ། དེ་ཐོབ་པ་དུས་མཉམ་རེད། ད་སྤྱིར་བཏང་ལམ་ཉམས་ལེན་བྱས་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལམ་ལྔ་བཞག་ཡོད་རེད། ཁོ་རའི་ནང་གསེས་ལ་དབྱེ་བ་དཔེ་མང་པོ་རེད། དེ་བྱང་ཕྱོགས་37 ཀྱི་ཡོད་རེད་བ་ལ། ལའོ། དེ་ཚོགས་ལམ་ནས་ཀྱི་ཡར་གང་ཅི་མྱང་འདས་བར་དུ་ཡར་ད་ས་བགྲོད་ནས་འགྲོ་གི་རེད་བ་ལ། ཨོ། དེ་རིམ་པ་བཞིན་དུ་རྒྱག་ནས་འགྲོ་ཡ་ཅིག་ཡོད་པ་འདྲ་ལ། འགྲོ་ཡ་ཡོད་རེད། ལའོ། དེ་ག་འདྲ་ཡིན། བྱང་ཕྱོགས་37ཟེར་ལ་རེད་བ། ཁྱེད་དང་མཛོད་ནང་གི་ཚིག་ཅིག་ཡོད་དེ་ག་རེ་བྱ་སྟངས་དེ། མཛོད་ནང་ལ་ཡོད། མཛོད་གནས་བདུན་པའི་གི་ནང་ལ་ད་ཚིག་གསལ་པོ་གསལ་རྐྱང་ཡོད་རེད། དེ་ངས་ད་ལྟ་ལ་རིན་པོ་ཆེ། ཨོ་བྱང་ཕྱོགས་37དེ། བྱང་ཕྱོགས་37དེ་ལ་སྡེ་ཚན་བདུན་ཡོད་རེད་བ། སྡེ་ཚན་བདུན་ནི་གོ་རིམ། སྟོབས་ལྔ། མི་འཇིགས་པ་བཞི། སོ་སོ་ཡང་དག་པའི་རིག་པ་བཞི། དྲན་པ་ཉེར་བཞག་བཞི། འཕགས་ལམ་ཡན་ལག་བརྒྱད། དེ་ཟེར་ད་སྡེ་ཚན་བདུན་ཡོད་རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། ཡན་ལག་བདུན། འཕགས་ལམ་བརྒྱད་ཟེར་གྱི་ཡོད་རེད་བ། སྡེ་ཚན་བདུན་ནི་གོ་རིམ་བཞིན་ཟེར་ད་མཛོད་རྩ་བ་ཚིག་དེ་ད་ངས་འགྲོ་མ་སོང་ད་ལྟ། སྡེ་ཚན་བདུན་བྱས་དེ་ཚོགས་ལམ་ལས་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ད་སྦྱར་ཡ་ཅིག་ཡོད་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་དུ་བ་མཐོང་ལམ་ཁ་ཐུག་ལ་སྦྱར་འགྲོ་གི་རེད། འཕགས་ལམ་ཡན་ལག་བརྒྱད་དེ་གི་ནང་ལ་ཡིན་གཅིག་གི་ཤེས་པ་ཡིན་དགོས་མ་རེད། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་དུ་བ་དེ་འཕགས་ལམ་ཡན་ལག་བརྒྱད་ནས་ཡོད་རེད། ངག་ཟེར་དུས་བ་ལ་སྐད་ཆ་བཤད་དེ་ལབ་ཀྱི་ཡོད་རེད་བ། ཡིན་གཅིག་གི་ཤེས་པ་ཡིན་དགོས་མ་རེད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ། དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། རང་ངོས་ནས་གྲུབ་པའི་སྟོང་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་གཉིས་ལ་ཁྱད་པར་ཡོད་རེད་པས། འདི་གཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡས་དང་། དྲི་བ་གཉིས་པ་དེ་དེང་གི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་བ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱེད། འབྲིང་བ་དེ་ལྷ་མ་ཡིན་བྱེད། ཆུང་བ་དེ་མི་ལུས་རེད་གསུངས་སོང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྟེན་ཡག་ཤོས་དེ་མི་ལུས་རེད་གསུང་གི་འདུག་ཨ་ནི་མིའི་ལུས་རྟེན་དེ་དགེ་བ་ཆུང་བ་ལ་ག་རེ་ཆགས་ཡིན་ན། དེ་གཅིག་བྱས། དེ་ནས་ལྷ་མ་ཡིན་གྱི་ལུས་རྟེན་དེ་དང་ལྷ་ཡི་ལུས་རྟེན་དེ། ལུས་རྟེན་དེ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་པས། བཀའ་འདྲི་ཞུ་ཡ་ཞིག་དྲི་བ་གསུམ་པ་དེ་ཐར་པ་དང་སངས་རྒྱས། གོང་དུ། ཐར་པ་དང་སངས་རྒྱས་ལ་ཁྱད་པར་ག་རེ་ཡོད་རེད་བཀའ་འདྲི་ཞུ་ཡ། ཨོ་ཡ། ཐར་པ་ཐོབ་པ་དང་སངས་རྒྱས་གོ་འཕང་ཐོབ་པ་དེ་ལ། དང་པོ་དེ་བལྟས་ཏེ་གོ་བ་དྲི་བ་དེ་ངེས་ཀྱི་མི་ཧ་གོ་མི་འདུག་ད། དྲི་བ་རེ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 ་བྱས་ལན་རྒྱག་གིན་དང་། དང་པོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་རང་བཞིན་གྱིས་གྲུབ་པའི་སྟོང་བ་གཉིས་ལ་ཁྱད་པར་ཡོད་རེད་པས་ལབ་སོང་བ། ད་ཁྱད་པར་གནམ་དང་ས་ཤོར་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ཡ་དེ་སོ་སོ་གི་བསམ་བློ་བཏང་བས་ན་སོ་སོ་ལ་བསམ་བློ་བཏང་བྱས་ཨ་ཅག་མིང་འདོགས་ཟེར་གྱི་ཡོད་རེད་བ། མིང་འདོགས་དེ་མིང་འདོགས་ཀྱི་ཕུང་པོ་ལྔ་ལས་ལོགས་སུ་གི་རྫས་ཡོད་དེ་གྲུབ་ཀྱི་རེད་པས། གྲུབ་ཀྱི་མ་རེད་བ། དེ་འོ་དེ་མ་གྲུབ་ཟེར་དུས་པ་ལ་ང་ཚོ་ལ་འདི་བཞག་དགོས་རེད། ང་ཟེར་དེ་ལག་པ་དང་རྐང་པ་དང་ད་ཅིག་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ཟེར་གྱི་འདུག་བ། དེ་ལ་མ་ལྟོས་པའི་ཡུལ་བསྟན་རྒྱུ་ཞིག་སྣང་བ་ཤར་གྱི་རེད། དེ་ལ་མ་ལྟོས་པའི་གི་ཅིག་སོ་སོ་ཧྲང་དེ་ཁ་ལ་རྒྱལ་བ་རིན་པོ་ཆེ་འདིའི་ཁ་ཐུག་དང་ ང་ཟེར་དེ་དུམ་རང་རང་ཅིག་མི་འདུག་ཟེར་བསམ་བློ་བཏང་གི་འདུག་བ། དེ་འདྲ་ཞིག་བསམ་བློ་འདི་གི་སྟོང་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ། དེ་དཔེ་རགས་པ་རེད་ལ་རེད་ད། དབུ་མ་པའི་ཁ་ཐུག་ལ་དེ་འདུལ་བ་དཔེ་དེ། ཐེག་པ་བྱེ་བྲག་སྨྲ་དང་མདོ་སྡེ་པའི་སྒང་ལ་བཤད་རྒྱུ་གི། མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དུ་བ། དབུ་མ་པའི་ཁ་ལ་བཤད་དུས་ལམ་ལ་ཞུགས་པ་ཁོ་རང་མ་རེད་ལ། འོག་མ་ལས་བཤད་པའི་གང་ཟག་རང་རྐྱ་སྟོང་པ། སྟོང་པ་རྫས་ཡོད་སྟོང་པའི་གི་ལམ་བསྒོམ་པ་ལ་བརྟེན་ནས་ཐར་པ་ཐོབ་ཡ་ཁོ་རང་མེད་ལ་རེད། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ་ཟེར་དུས་བར་འདི་རེད། ང་ཚོ་གི་སྟོང་ཉིད་ཟེར་ཡ་ཅིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་གཏན་ལ་ཕབ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་བཟོ་ཤེས་རྒྱུ་མ་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ཏེ། མི་སུ་གཅིག་གིས་བཟོ་ཤེས་རྒྱུ་མ་རེད། ཁོ་རང་བཞིན་གྱིས་ད་ཅི་ཆོས་ཉིད་ཟེར་ཅིག་ལབ་སོང་འདྲ། ཁོ་རང་བཞིན་གྲུབ་པ་དེ་ག་རང་གི་ངོས་ལས་རང་བཞིན་གྱིས་གྲུབ་པའི་སྟོང་པ། ང་ཚོ་གིས་འདི་བཞག་ས་བཞག་གི་ཡོད་མ་རེད། བློ་ཕར་མ་བཏགས་པ་བྱས་ཡུལ་གྱི་ངོས་ལས་ཚུར་གྲུབ་བསྡད་རྒྱུ་ཅིག་རྐྱང་རྐྱང་ཤར་བསྡད་ཡོད་རེད། ངའི་དགྲ་རེད་ད་ཟེར་དུས་བ་ལ་དཔེ་ཕར་ཕྱོགས་དེ་ལས་ཚུར་དཔེ་དེ་ཁོང་ཁྲོ་ལངས་བསྡད་རྒྱུ། ངའི་གཉེན་རེད་ད་ཟེར་དུས་བ་ཚུར་ཕྱོགས་དེ་ལས་ཚུར་གད་མོ་ཤོར་བྱས་དཔེ་འཛུམ་ཏིང་ཏིང་བྱེད་མཁན་ཅིག་དེ་ཚང་མ་སོ་སོའི་བློས་བཟོ་རྒྱུ་རེད། འོ་དེ་འདྲ་ཅིག་ཡོད་མ་རེད་ཟེར་ལ་ཡ། ད་དེ་བྱས་དེ་གཉིས་བཤད་པ་ཡིན། དྲི་བ་གཉིས་པ་དེ་ག་རེ་ཡིན་གོ། ལས་གསུམ་དེ་ཡིན་པ། ལས་གསུམ་ལ་ཁྱད་པར་གང་འདྲ་ཡོད་རེད་ཟེར་ལ་ཡིན་པ། ད་སྤྱིར་བཏང་། ལས་དེ་ལ་སྤྱིར་བཏང་མང་པོ་ཡོད་རེད། ནམ་རྒྱུན་ལས་ཟེར་གཅིག་ར་ལབ་བཞིན་དུ། སྐྱེས་ནས་མྱོང་རྒྱུ་གི་ལས། ལན་གྲངས་གཞན་ལ་མྱོང་རྒྱུ་གི་ལས། མཐོང་ཆོས་མྱོང་རྒྱུ་གི་ལས། ལས་དེ་ལ་གསུམ་སྡེ་ཚན་ཕྱེ་དགོས་རེད། ལས་དེ་སྟོབས་ཆེ་དང་མ་ཆེ་ཟེར་ཏེ། ཕུལ་ས་གི་ཡུལ་དེ་སྟོབས་ཆེན་པོ་ཅིག་ཡིན་སོང་ན་སངས་རྒྱས་བྱང་སེམས་ཡིན་སོང་ན། ལས་བསགས་ས་གི་ཡུལ་དེ་དགེ་བ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་སེམས་ཡིན་སོང་ན་ལས་སྟོབས་ཆེ་བ་ཡོད་རེད། སྐུར་བ་འདེབས་ས་སྡིག་པ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་ཆུབ་ཡིན་སོང་ན་སྡིག་པ་ཆེ་བ་ཡོད་རེད། ཆོས་ཉིད་རེད། དེ་བཀའ་དྲིན་ཆེ་ཆུང་གི་སྒོ་ནས་འགྲོ་དགོས་རེད། ད་དེ་ཡིན་དུས་བ་ལ་དཔེར་ན། འཛམ་བུ་གླིང་འདིའི་སྒང་ལ་ངས་ནམ་རྒྱུན་སྟོང་ཉིད་སྙིང་རྗེ་དེ་འདྲས་སྐྱོར་གི་ཡོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལ་ཕྱི་ཕྱིར་ཟེར་ཚེ་འཛམ་གླིང་བསྟན་འགྲོའི་མགོན་ཟེར་ལབ་ཀྱི་ཡོད། སྤྱིར་བཏང་ང་རའི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ངོས་ནས། ཕྱི་ཕྱིར་ཟེར་ཚེ་གངས་ཅན་གྱི་བསྟན་འགྲོ་ཙམ་མ་ཡིན་པ་ལ་འཛམ་བུ་གླིང་གི་བསྟན་པ་དང་འགྲོ་བའི་མགོན་དུ་ཨ་ནི་ཕྱག་ལས་གནང་བྱས་སྐུ་འཚོ་བཞུགས་བྱས་བྱས་འགྲོ་དོན་བསྐྱང་གི་ཡོད་རེད་བ། འདི་འདྲ་གཅིག་ལ་དད་པ་བྱས་ཕྱག་མཆོད་འབུལ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད། སྐྱབས་གསུམ་བསོད་ནམས་གཟུགས་ཆེ་ན་སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར། མདོ་སྡེ་རྒྱན་ཡིན་ན་གཅིག་ན་ཡོད་རེད། སྐྱབས་དུ་བླ་མ་ལ་སྐྱབས་སུ་སོང་བ་དང་དད་པ་བྱེད་པ་དེ། ང་ཚོ་གི་གཟུགས་པོ་འདྲ་བོ་གྲུ་བཞི་འདྲ་བོ་རྡོག་རྡོག་ཅིག་བཟོ་ཡ་ཡོད་ན། ཁམས་གསུམ་འདི་ན་བླུགས་པས་ན་ཆོག་གི་མ་རེད་ཟེར་ལབ་ཤོག་དད་པ་བྱེད་ས་མ་ནོར་བ་དགོས་རེད་ཟེར་ལབ་དགོས་རེད། ད་དེ་ཡིན་དུས་དེ་ལ་བརྟེན་ནས་ལས་དེ་ལ་ལས་སྟོབས་ཆེ་བ་ཡོད་རེད། དེ་ལ་བརྟེན་ནས་སྡིག་པ་དེ་ལ་སྡིག་པ་སྟོབས་ཆེ་བ་ཡོད་རེད། ལས་སྟོབས་ཆེ་ཆུང་ཟེར་དེ་ད། མི་ལས་ལྷ་མ་ཡིན་བཟང་བ་ཡོད་རེད། ལྷ་མ་ཡིན་ལས་ལྷ་བཟང་བ་ཡོད་རེད། དེའི་གི་དབང་གིས་ད་ལས་ཁོ་རའི་ཀུན་སློང་གི་སྟོབས་ཆེ་ཆུང་གི་དབང་དེ་ལས་དེ་འདྲའི་བསགས་ཤོར་དགོས་རེད། དེ་བྱས་ད་ངས་འདིར་ལབ་དགོས་དྲན་སོང་ད། ལས་ལ་གསུམ་བཞག་སོང་ང་། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་ཐོག་ལ་བསགས་པའི་ལས་དེ་ཚེ་སྨད་ལ་སྨིན་འགྲོ་གི་ཡོད་རེད། མི་ཁ་ཤས་ཡོང་གི་འདུག་དཔེ་ཕ་མ་ལ་ཁ་ལན་རྐྱང་རྐྱང་སློག་ཕ་མས་ཀྱི་ལམ་རྒྱུས་ཁྱོན་ནས་མ་ཉན་པ་བྱས། རང་སྣང་གང་ཤེས་བྱེད་དུས་དེ་མི་ཚེ་གི་ཐབས་ཤུགས་སླེབས་དུས་ལ་སོ་སོ་སྤུ་གུས་སོ་སོ་ལ་ཉན་གྱི་ཡོད་མ་རེད། སོ་སོ་གི་སྤུ་གུ་ལ་སོ་སོ་བཀོད་པ་བཏང་ས་རག་གི་ཡོད་མ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་འདི་རེད་ད། དེ་རིང་ངས་ཁྱོད་ལ་ཁོང་ཁྲོ་ལངས་པ་ཡིན་ན་སང་ཉིན་ཁྱོད་ང་ལ་ལན་བརྒྱབ་ཡིན་ན། ལས་དེ་རིང་བསགས་རྒྱུའི་ལས་དེ་སང་ཉིན་རང་འབྲས་བུ་སྨིན་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་འདིའི་སྟེང་ལ་ལས་བསགས་ནས་ལས་ཀྱི་འབྲས་བུ་སྐྱེ་བ་ཕྱི་མ་རང་ལ་སྨིན་མཁན་ཅིག་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། སྐྱེ་བ་ང་ཚོ་ཚེ་འདིའི་སྟེང་ལ་ལས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསགས་ཤོར་རེད། དེའི་ལས་ཀྱི་འབྲས་བུ་ཚང་མ་སང་ཉིན་སྨིན་ཐུབ་ཀྱི་སྐྱེ་བ་ཕྱི་མ་ལ་སྨིན་ཐུབ་ཀྱི་རེད་པས། ད་དཔེ་དེ་སྐྱེ་བ་གཅིག་སྐྱེ་བ་10། བསྐལ་པ་གི་བར་དུ་ལ་དེ་འདྲས་ཀྱི་སྨིན་ཡ་ཡོད་ཟེར་ལ་རེད། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་ཟོས་མི་ཟ་བ་ཟེར་ལ་རེད། སྤྱིར་བཏང་ལས་བཤགས་སྡོམ་བྱས་ནས་དག་ཡ་མེད་པའི་སྐད་ཆ་མ་རེད་ད། ལས་ངན་པ་ཅིག་བསགས་ཚར་ཚུལ་རྣམས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་བཤགས་ནས་དག་ཡ་ཡོད་རེད། ལས་བཤགས་མ་བཤགས་པ་བྱས་སྡིག་བཤགས་མ་བྱས་པ་ཅིག་བཞག་བཤད་པ་ཡིན་ན། བསྐལ་པ་མང་པོ་གི་བར་དུ་ལ་ནི་ལས་འདིའི་འབྲས་བུ་སྨིན་ཡོང་གི་རེད་གསུང་གི་རེད། ད་འདིའི་བྱས་ད་ཅིག་གར་བཏང་སོང་། ཨ་ནི། དེ་ད་ཅི་ལན་བརྒྱབ་ཚར་ཡིན། དགེ་བ་དེ་བསགས་ཡོང་དུས་བ་ལ་ཀུན་སློང་དང་རག་ལས་ཀྱི་རེད། ཨ་ནི་དགེ་བ་བསགས་ས་གི་ཡུལ་ཅིག་ཡོད་རེད་བ། དགེ་བ་བསགས་ཡུལ་ཅིག་ཡོད་རེད་བ། དེ་ལ་རག་ལས་ཀྱི་རེད། སྡིག་པ་ཡིན་སོང་ན་བསགས་ཡུལ་ལ་རག་ལས་ཀྱི་རེད། དེ་ལ་བརྟེན་ནས་སོ་སོ་ལ་ལས་སྟོབས་ཆེ་བ་ཅིག་དཔེར་ན་འདི་རེད། དགེ་བ་ཡིན་སོང་ན་སྤང་བྱ་མ་ཡིན་བསྟན་རྒྱུ་ཡོད་མ་རེད། ཟག་བཅས་དགེ་བ་དང་སྤང་བྱ་ཆགས་འགྲོ། མི་སྐྱེ་བ་འཕེན་བྱེད་ཀྱི་ལས་དང་དགེ་བ་རེད། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་མི་དགེ་བ་རེད། དགེ་བའི་ལས་ཅིག་ཡིན་པས་ན་ཡང་ད་ཅིག་སོ་སོ་གི་མི་ལུས་ཐོབ་ཡག་གི་ལས། དེ་ལས་ཡང་སྟོབས་ཆེ་ཚད་ལ་ད་ཁོ་རེ་ལྷ་དང་ལྷ་མ་ཡིན་ཐོབ་བྱེད་ཀྱི་ཨ་ནི་ལས་དགེ་བ་སྟོབས་ཆེ་ཆུང་ཅིག་ཡོད་རེད། ད་ཀུན་སློང་། ག་རེ་ཞིང་གི་མཐུ་དང་བསམ་པའི་གི་སྟོབས་ལས་ཡིན་ཟེར་ཅིག་ཚིག་ཅིག་ཡོད་ག་རེ་ཟེར་དེ། འོ་ཞིང་དང་བསམ་པའི་ཁྱད་པར་ལས་ཟེར་ལ་ད་ཡང་ཕུལ་ས་གི་ཡུལ་དེ་དང་སོ་སོ་གི་བསམ་བློ་གཉིས་གཉིས་ཚོད་དགོས་རེད་དང་། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་ལྷའི་གཅིག་དེ་མི་སྐྱེ་དགེ་བ་ཆེ་ཆུང་ཡང་དེ་གི་འདུག་སྐྱེ་གི་རེད་ཟེར་ཡ་དེ། ད་ལྟ་མི་གཡོ་བའི་ལས་ཟེར་གྱི་ཡོད་རེད། བསམ་གོང་མ་སྐྱེ་ཡ་ལས་མི་གཡོ་བའི་ལས། ལགས་རེད། བསམ་གཏན་ཉེར་བསྡོགས་སྒོམ་ནས་དེ་ནས་དེ་ཏིང་ངེ་འཛིན་ཐོབ་ནས་དེ་འདྲས་བྱེད་པ་དེ་ནི་གི་ཁམས་གོང་མ་སྐྱེ་ཡ་གི་འཕེལ་ཡ་གི་ལྷ་ལས། མ་དེ། ད་ལྟ་ཏག་ཏག་འདྲ་བྱས་ཏེ་ཏག་ཏག་དེ། ད་ལྟའི་གི་འགྲོ་བ་རིགས་དྲུག་ལྷ་དང་ལྷ་མ་ཡིན་ཟེར་ཅིག་འདུག་བ། དེ་བཤད་དགོས་མ་དེ་ཡང་བསམ་གཏན་དང་པོ་ཟེར་ཅིག་དང་ཁམས་གསུམ་བཞག་ཡ་ཅིག་ཡོད་རེད་ད། འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་པའི་ཁམས་ཟེར་ཅིག་ཡོད་རེད། འདོད་པའི་གི་ཁམས་དེ་ལ་ང་ཚོ་རེད། འདོད་ལྷ་རིགས་དྲུག་ཡོད་རེད། གཟུགས་ཁམས་ཟེར་དེ་ལ་གཟུགས་ཁམས་གནས་རིགས་17་ཟེར་འགྲོ་ཡ་ཡོད་རེད། གཟུགས་ཁམས་གནས་རིགས་17་ཟེར་དེ་འགྲོ་ཡ་དེ་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་འགྲོ་ཡ་དེ་ལ། འདོད་པའི་གི་ཉོན་མོངས་ང་ཚོ་གི་དེང་སང་གླང་ཆེན་ཅིག་བྱས་དེའི་སྐབས་ལ་སྤྲུལ་བྱུང་བསྟན་རྒྱུ་ཅིག་འདུག་བ། དེའི་གི་རི་མོ་དེ་ནང་བཞིན་བྱས་ནས་ཞི་གནས་སྒྲུབ། ཞི་གནས་སྒྲུབ་ནས་འདོད་ཉོན་མངོན་གྱུར་བ་རགས་པ་ས་བོན་སྤང་དགོས་པ་མ་དེ་ཕྱི་རོལ་པའི་འགྲོ་དགོས་པ་རེད། འདོད་ཉོན་མངོན་གྱུར་བ་ལ་སྐོར་དགུ་ཕྱིན་ནས། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། གླེན་དུ་འཇོག་པ། འདུ་བ་ཕྱིས་པ། ཞི་བ་ཕྱིས་པ། ཉེ་བ་ཕྱིས་པ་ཟེར། བསམ་གཏན་དང་པོ་ཉེར་བསྡོགས་ཡིད་བྱེད་དྲུག་ཉེར་བསྡོགས་མི་ལྕོགས་མེད་ཟེར་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ཉོན་མོངས་སྤངས་ཤིང་བསམ་གཏན་ཐོབ་སྟངས་གཅིག་ཡོད་རེད། གཟུགས་མེད་ལ་ཡང་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་རྩེ་ཟེར་འགྲོ་ཡ་ཡོད་རེད། ད་ད་ཅི་འདི་ལབ་སོང་། མི་ལུས་རྩ་ཆེ་བའི་རྒྱུ་མཚན་བཤད་ད་ལབ་སོང་། དགེ་བཤེས་ལགས་ད་ལྟ་ཨ་ཅག་གི་དྲི་བ་དེ་གཙང་མ་ཅིག་གསུངས་གནང་དང་། མ་ལོ་རེ་དེ་རེད་ལ་དང་། ངས་དྲི་བ་ཞུ་ཡ་དེ་རེད་བ་ལ། དེ་ཅི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་གསུངས་རེད་བ་ལ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱས། ལས་དགེ་བ་ཆུང་བ་འབྲིང་བ་དེ་ལྷ་མ་ཡིན། ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་རེད་གསུངས་རེད་བ་ལ། རིན་པོ་ཆེ་དགེ་བཤེས་ལགས་དེ་གས་གསུངས་ཡིན་པ། ཨ་ནི་ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་དེ་ག་འདྲ་ཟིན་ན། ད་དཔེར་ན་ད་ངས་བཤད་ཀྱིན་ད། ད་ད་ཅི་ཅི་ད་ལན་བརྒྱབ་ཟིན། ང་གིས་ཁྱེད་རང་ལ་ཀུ་ཤུ་ཅིག་སྤྲད་པ་ཡིན་ན། དགེ་བ་བསགས་ཀྱི་རེད། དེ་སྟོབས་ཆུང་བ་རེད། ང་གིས་རྒྱལ་བ་རིན་པོ་ཆེ་ལ་ཀུ་ཤུ་ཅིག་ཕུལ་གྱི་ཡིན་ན། ཞིང་དང་བསམ་པའི་ཐོག་གི་བསྔོ་བ་སྨོན་ལམ་བྱེད་སྟངས་ཀྱི་ཆ་ལ་དེ་བསོད་ནམས་ཆེ་ཡོད་རེད། ད་ཧ་གོ་སོང་ཨ། འོ་ད་དེ་ག་རང་བཞག་གི། དེ་མ་གཏོགས་ལ་དེ་ཡང་རྡོག་རྡོག་འདྲ་བོ་ཅིག་བཟོ་ཅིག་ཞུ་བཤད་ཤེས་ཀྱི་མི་འདུག་ཨ་ཙི་འདི་རེད་ད། དྲི་བ་ཐར་པ་དང་སངས་རྒྱས་གཉིས་ལ། ཨ་ལས་ད་འདི་ལ་གོ་རེད། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཏེ། མངལ་སྐྱེས་ཁམས་དྲུག་ལྡན་གྱི་མི་ཡི་སྟེང་ལ་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། མངལ་སྐྱེས་ཁམས་དྲུག་ལྡན་ཨ་མའི་གི་ཁོག་པའི་ནང་སྐྱེས་བསྡད་རྒྱུ་མངལ་སྐྱེས་ཁམས་དྲུག་ལྡན་དེ་མ་གཏོགས་ཡོད་མ་རེད། ཚེ་གཅིག་ལུས་གཅིག་སངས་རྒྱས་ནི། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ད། དམྱལ་བའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་དྲིན་ལན་གསལ་བའི་མདོ་ལས་ཟེར་ལ་རེད། བདག་ཅག་གི་སྟོན་པ་དངོས་དམྱལ་བའི་ཤིང་རྟ་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད་ཟེར་ལ་རེད། ཡི་དྭགས་ཀྱི་རྟེན་ལ་སེམས་བསྐྱེད་དེ་ཡི་དྭགས་མ་བུ་500། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཕྱིར་ཟེར་ལ་རེད། དུད་འགྲོ་གི་རྟེན་ལ་སེམས་བསྐྱེད་པ་ཡོད་དེ། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་ཀླུ་26000་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཀླུ་དུད་འགྲོ་རེད་ཟེར་ལབ་ཞུ། འགྲོ་བ་རིགས་དྲུག་གི་ནང་ལས། མི་ལ་ཡོད་ཡོད་པ་རེད་བ། བར་དོ་གི་རྟེན་ལ་ཡོད་རེད། བར་སྲིད་པ་ཟེར་དེ་འདྲ་དགྲ་བཅོམ་པ་དེ་འདྲ་ཡོད་རེད། བར་དོ་ལོངས་སྐུ་གཉིས་ལ་གསོལ་བ་འདེབས་ཟེར་རྗེ་ཙོང་ཁ་པ་ཆེན་པོ་བར་དོ་གི་རྟེན་ལ་སངས་རྒྱས་གོ་འཕང་བྱས་ཡིན་ལབ་དགོས་རེད། ཐར་པ་དང་སངས་རྒྱས་གཉིས། ཐར་པ་དང་སངས་རྒྱས་དེ་འདྲ་ཡོད་རེད། ཐར་པ་ཟེར་གྱི་འདུག་བ། འགོག་བདེན་རྟག་པ་རེད། ཉོན་མོངས་པ་སྤངས་པ་གིས་སླར་མི་སྐྱེ་བ་ཆོས་ཅན་བྱེད་ཡ་གི་འགོག་བདེན་ཟེར་དེ་ཆོས་ཉིད་ཡང་རྟག་པ། སེམས་ཀྱི་ཆོས་ཉིད་འདི་དྲི་མས་དེ་འདྲ་བཏུམས་བསྡད་ཡོད་རེད། དྲི་མ་དེ་ཕར་ཕར་སེལ་འགྲོ་བ་རེད། ད་ཁོང་ཁྲོ་སེལ། ང་རྒྱལ་སེལ། འདོད་ཆགས་སེལ། ཨ་ནི་ཤེས་སྒྲིབ་ཟེར་བཤད་ཡོད་རེད། ད་སྒྲིབ་པ་ཕྲ་བ་དེ་རེད། ཉེར་སྒྲིབ་ཟེར་དེ་སྒྲིབ་པ་ཕྲ་བ་ཤེས་སྒྲིབ་ཟེར་དེ་བཤད་ཡ་ཡོད་རེད། དེ་ཕར་སེལ་དུས་སེམས་ཀྱི་རང་བཞིན་དེ་ལ་འགོག་བདེན་ཟེར། ཉོན་མོངས་སྤངས་པའི་སྤངས་པ་ཟེར་དེ་འདུས་མ་བྱས་རེད། སངས་རྒྱས་ལ་ད་གཅིག་པོ་ཡོད་རེད། མང་པོ་ཡོད་རེད། ཆོས་སྐུ་སྤྲུལ་སྐུ། ཨ་ནི་ལོངས་སྐུ་སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ་ཟེར་མང་པོ། དེ་ད་དཔེ་ཁྱད་པར་ཞེ་པོ་ཤོར་ཟེར། ཐར་པ་དང་ལབ་སོང་། ལྷ་ཡིན་ན་སངས་རྒྱས་དང་རྒྱས། ཁོ་རའི་རྟེན་དེ་ག་རང་ལ་ད་ཡོད་མ་རེད་ད། དབྱིངས་འགྲོ་ལྷ་ཟེར་དེ་དཔེ་དེ་ང་ཚོ་གི་ད་སྤྱིར་བཏང་དུ་བ་བསམ་བློ་ཡག་པོ་བཏང་དགོས་རེད། ངལ་གསོ་དུ་བ་མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་དང་མ་ཡིན་དེ་ཆོས་བྱེད་ལ་དུས་ཚོད་ཁོམ་པ་ཡོད་དང་མེད་ཟེར་ལབ་དགོས་རེད། ལྷ་གི་དུ་བ་དཔེ་སྐྱིད་དྲགས་ཆེ། སྐྱིད་དྲགས་ཆེ་དཔེ་ཚེ་འདི་ལ་སྐྱིད་ཡོང་པ་ཙང་རྫུས་སྐྱེས་ཆགས་བསྡད་དགོས་རོ། ཨ་མ་ལ་གཏོགས་དགོས་མ་རེད། པ་ཕ་གཏོགས་དགོས་མ་རེད། སྐྱིད་པ་དེ་ག་རང་ལ་ཀུན་རྫོབ་ཀྱི་གོ་བརྡ་བྱེད་པ་སྐྱིད་ཡོང་དགོས་རེད། དཔེ་དེ་ཡང་དེ་འདྲས་ཀྱི་བྱས་ཙང་། སྤྱིར་བཏང་ང་ཚོ་ད་ལྟ་རྣམ་རྒྱལ་ཚེ་མཆོག་ཅིག་གསུངས་འདུག་བ། དེ་ལྷ་ཡི་བུ་གཅིག་ལ་གསུངས་ཡིན་ལ་རེད། ལྷ་ཡི་བུ་དེ་རྣམ་རྒྱལ་ཚེ་མཆོག་རང་མགོ་དེ་ལ་ཡོད་རེད་ད། ཞག་བདུན་ལ་ཤི་གི་རེད་ཟེར་གི་འཆི་ལྟས་ཀྱི་སྒྲ་ཅིག་སླེབས། འདིའི་དབང་གིས་ཨ་ནི་སོ་སོ་གི་ལུས་ཀྱི་མདངས་ཉམས། མེ་ཏོག་དེ་བ་ཐང་མ་ཕར་མེད་པ་བྱས། ལྷའི་བུ་དང་བུ་མོ་ནམ་རྒྱུན་དགའ་པོ་དང་གྲོགས་པོ་ཡོད་པ་དེ་བ་འཁྲིས་ལ་མ་འཁོར་བ་བྱས། དེ་འདྲའི་ཅིག་མྱ་ངན་དང་སྡུག་བསྔལ་གྱིས་མནར། དེ་འདྲའི་སྐབས་ལ་སངས་རྒྱས་ཀྱིས་ཆོས་གསུངས་བྱས་ཡང་དེ་ལས་ཡང་གྲོལ་ཡ་ཅིག་ཡོད་རེད། ལྷ་ཟེར་དེ་ལ་འཆི་ལྟས་ཟེར་ཕོག་ཡ་ཡོད་རེད། ལྷ་འཆི་ལྟས་ཕོག་པ། ལྷ་ཡི་དང་སངས་རྒྱས་ཟེར་དུ་ལུང་། སངས་རྒྱས་ཀྱི་གོ་འཕང་དེ་དང་ཨ་ནི། ཐར་པ། ཐར་པའི་མ་དེ་ལ་ཚར་དབྱངས་ཆེ་ཙང་། དེ་བྱས་ཙང་ཐར་པ་ཟེར་དང་དེ་གཉིས་སྤང་བྱ་ཁྱད་པར་ཤེས་དགོས་པ། དཔེར་ན་ཐར་པ་ལ་ཐར་པ་ཟེར་དེ་ག་འདྲ་ཅིག་ལ་བྱ་བ། ཐར་པ་དེ་ཨ་ནི་འཁོར་བ་ཉོན་སྒྲིབ་སྤངས་སོང་ན། ཉོན་སྒྲིབ་མ་ལུས་པ་སྤངས་དུས་ཨ་ནི་འཁོར་བ་ལས་ཐར་འགྲོ་དགོས་རེད་བ། འཁོར་བ་ཐར་འོང་དུས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དེ་དུས་ཐར་པ་ཟེར་ཐོབ་དགོས་ཡོད་རེད་བ། སངས་རྒྱས་གོ་འཕང་ཟེར་དེ་ལ་ཉོན་སྒྲིབ་སྤང་བ་ཙམ་མ་ཟད་ག་རུང་ཤེས་སྒྲིབ་སྤང་དགོས་ཀྱི་ཡོད་རེད་བ། དེ་གི་ཁྱད་པར་ཡོད་རེད། ཁྱད་པར་དེ་དེ་འདྲ་བཤད་དགོས། ད་དེ་རྒན་བསྟན་འཛིན་དཔལ་འབྱོར་ལ་ཡ་དེ་ག་རང་ལབ་ཚར། རེད་རེད་རེད། དེ་སྤྱིར་བཏང་ཐར་པ་ཟེར་གྱི་ཡོད་རེད་བ། བྱང་ཆུབ་སེམས་མ་སྐྱེས་བརྟེན་གྱུར། ཉན་ཐོས་དང་རང་རྒྱལ་ཟེར་གྱི་འདུག་བ། བྱང་ཆུབ་སེམས་སྐྱེ་གི་ཡོད་མ་རེད། སྐྱེས་བུ་འབྲིང་ཟེར་དེ་གི་སྙིང་རྗེ་ཟེར་དེ་ལ་བསམ་བློ་བཏང་དགོས་བ་མ་རེད། བྱང་ཆུབ་སེམས་ལ་བསམ་བློ་བཏང་དགོས་བ་མ་རེད། རང་ཉིད་གཅིག་པུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་དེ་ལ་བརྟེན་ནས་ཐར་པ་ཐོབ་འགྲོ་བར་ཁོ་གི། ཉོན་མོངས་པ་ཙམ་སྤང་དགོས་རེད་མ་གཏོགས་ཤེས་བྱའི་སྒྲིབ་པའི་གི་ཁ་གཏད་འགྲོ་གི་ཡོད་མ་རེད། སྟོང་ཉིད་དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། བྱང་ཆུབ་སེམས་ཉམས་ལེན་ཡོད་མ་རེད། ཡིན་གཅིག་གི་ནས་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་སོང་ན་བྱང་ཆུབ་སེམས་དང་སྙིང་རྗེ་རང་རྒྱུད་ལ་སྐྱེ་དགོས་མ་རེད་ད། ཐར་པ་ཐོབ་དགོས་བྱུང་ན་ཡང་བྱང་ཆུབ་སེམས་དང་སྙིང་རྗེ་ཉམས་ལེན་མ་བྱས་ན་འགྲིག་གི་རེད། སྙིང་རྗེ་ཆེན་པོ། ད་ཚད་མེད་སྙིང་རྗེ་ཡོད་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། སྙིང་རྗེ་ཚད་མེད་ཟེར་ཏེ། ད་འདི་ང་ཚོ་འདི་ད་ལྟ་དངོས་སུ་བཞེངས་ཡ་དེ་དྲི་བ་མཐའ་མ་ཡིན་ཏེ། དེ་ཐད་གཏོང་ཐོག་ལ་ད་ལྟ་བྲིས་ནས་གཅིག་བཏང་ན་འདི་བྱས་ང་ཚོ་དེ་ནི་ཞལ་ལག་ཡིན། གང་ཡིན་ཟེར་ན་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་དེ་ཚོ་ཡིས་ཏིས་སྔོན་ལ་གྲོལ་ཐུབ་ན་གྲོལ་རོགས་བྱེད་ཟེར་ནས་འོ་དེ་འདྲས་ཅིག་འབོད་སྐུལ་གནང་གི་འདུག་ཁོ་རང་ཚོ་དེ་དགོང་དྲོའི་གི་གསོལ་སྟོན་དེ་དེ་ལ་གྲ་སྒྲིག་ཅིག་གནང་ཐུབ་ན་ཟེར་ནས་འོ་དེ་འདྲ་ཅིག་གསུང་གི་འདུག་ཨ་ནི་ང་ཚོ་ད་ཆུ་ཚོད་ཚོགས་གཙོ་ལ་སོང་ན་ཆུ་ཚོད་2་དང་ཕྱེད་ཀ་གསུང་གི་འདུག་2་དང་ཕྱེད་ཀ་ལ་ད་ཏིས་ཁག་པོ་མེད་འགྲོ་བསམ་བསམ་འདུག་ཡིན་ན་ཡང་ད་ཆུ་ཚོད་3་པ་ཡོལ་གྲོལ་ཐུབ་པ་ཡིན་ན་ཕལ་ཆེར་གཙང་མ་བཟོ་ཡ་ད་འདི་ཚོ་ད་གནང་ད་ཡོད་མ་རེད། ཞལ་ལག་ཚིམ་པའི་ཆོས་བཟོ་གི་ཡོད་པ་ཡིན་ཙང་དེ་ཕལ་ཆེར་འགྲིག་འགྲོ་གི་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ཨོ་དགེ་བཤེས་ལགས་སྐུ་ཁམས་བཟང་། ཨ་ནི། ཨོ་དགེ་བཤེས་ལགས་སྐུ་ཁམས་བཟང་ལགས། ཨ་ནི་ངའི་དྲི་བ་འདི་ཡིན། ག་རེ་དགེ་བཤེས་ལགས་ད་འདི་གསུངས་སོང་། སྐྱེས་བུ་ཆུང་འབྲིང་ཆེན་མོ་ར། ཆུང་བ་འདི་སྐྱེས་བུ་ཆུང་གང་ཟག་ཁོང་ཆོས་བྱས་ཏེ་དམྱལ་བ་ནས་ཐར་ཡ་དང་མི་ལུས་ཐོབ་ཡ། ད་ཁོང་གིས་གང་ཟག་འདིས་ཆོས་སྐྱེས་བུ་ཆུང་བའི་ཆོས་བྱས་ཏེ་དམྱལ་བ་ནས་ཐར་ཡ་དང་ཨ་ནི་མི་ལུས་ཐོབ་ཡ་ཡིན་ན། དེ་ཆོས་འདི་བྱས་ན་ཐོབ་པོ་ཡོད་རེད་པས། དེ་དགེ་བཤེས་ལགས་གསན་གྱི་འདུག་གོ་སོང་། དྲི་བ་གཉིས་པ་ཡོད། དྲི་བ་འདི་གལ་སྲིད་ཐོབ་པོ་ཁོ་རང་འདི་ཐོབ་པོ་ཡོད་ན་ཨ་ནི་སྐྱེས་བུ་ཆུང་ངུའི་ཆོས་འདི་ཨ་ནི་སངས་རྒྱས་ཐོབ་ཀྱི་རེད་ལབ་འདི་གཅིག་བྱས། དྲི་བ་གཞན་པ་དེ་དེ་ཡིན། དྲན་པ་དང་ཤེས་བཞིན་གཉིས་ལ་དགེ་བཤེས་ལགས་སྐུ་མཁྱེན་འགྲེལ་བཤད་ཞིག་སྐྱོན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་དེ་བཏང་སོང་བ། སྐྱེས་བུ་ཆུང་ངུ་འདི་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སྐྲག་ཨ་ནི་བདེ་འགྲོ་གི་གོ་འཕང་ཐོབ་ཀྱི་རེད་ཟེར་ལབ་ཡིན་པ། དེ་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ལབ་སོང་། ག་རེ་ལབ་སོང་། ཨོ། ཨ་ལས་ཐོབ་ཀྱི་རེད་བ། ཨོ་ཡ་ཡ་ད་ངས་ཧ་གོ། སྐྱེས་བུ་ཆུང་ངུ་དེ་དེ་བྱེད་དགོས་རེད། ཉམས་ལེན་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པ། ལུས་ཀྱི་སྒོ་ནས་གསུམ་བྱས། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བཞི་བྱས། ཡིད་ཀྱི་སྒོ་ནས་བརྣག་སེམས། གནོད་སེམས། ལོག་ལྟ། དེ་བཅུ་སྤངས་པའི་གི་མི་དགེ་བཅུ་པོ་ཚུལ་ཁྲིམས་དེ་ཐོབ་པའི་ནུས་པ་སྲུང་མི་ནུས་པ་ལ། ཚུལ་ཁྲིམས་དེ་རྣམ་པར་དག་པ་སྲུང་མི་ནུས་པ་ལ་ལྷ་དང་མི་ཡི་གོ་འཕང་ཐོབ་འགྲོ། དབུ་མ་འཇུག་པ་གི་ནང་ད་རྒྱལ་བ་རིན་པོ་ཆེ་གི་དེང་སང་གསུང་ཆོས་ཐད་གཏོང་ཚང་མ་དབུ་མ་ལྟ་དགོས་རེད། དབུ་མ་རང་འགྲེལ་ལྟ་དགོས་ལབ་འདུག་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཐག་བཅད་ཤོར། མངོན་མཐོ་ཟེར་དུས་བ་ལ་ལྷ་དང་མི་དང་ལྷ་མ་ཡིན་གོང་མ་གསུམ་བཏང་དགོས་རེད། དེ་ཐོབ་པ་བྱེད་པ་ལ་མི་དགེ་བཅུ་པོ་གི་ཚུལ་ཁྲིམས་ཡང་དག་པ་ཅིག་སྲུང་དགོས་རེད་ཟེར་ལབ་དགོས་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། སྐྱེ་བ་གཞུག་མ་མི་དང་ལྷ་དང་ལྷ་མ་ཡིན་གསུམ་པོ་ག་རུ་ཐོབ་དགོས་བྱུང་ན། སྲོག་མ་བཅད། སྲོག་བཅད་པ། རྐུ་མ་མ་བརྒྱབ། སྲོག་བཅད་པ་མ་བྱིན་པ་ལེན་པ། ཨ་ནི་མི་གཙང་བ་སྤྱོད་པ་ཟེར་ཏེ་གྲྭ་པ་ར་ད་ཁྱིམ་པ་མིན་ན་ཡིན་ན་ལོག་གཡེམ། སོ་སོ་གི་བཟའ་ཚང་དེ་ལ་མ་གཏོགས་ལ། མི་བཟའ་ཚང་གི་སྒྲིག་ཤེས་འཇོག་གི་དེ་འདྲས་ལ་དེ་འདྲས་བྱེད་ཆོག་གི་མ་རེད། མི་དགེ་བཅུ་པོ་ནང་བསྲུང་བྱ་གཅིག་དེ་རེད། དགེ་བསྙེན་སྒྲུབ་འདོད་ན་ང་ཚོ་དེ་སོ་སོ་གི་བཟའ་ཚང་ཆང་ས་བརྒྱབ་ཚར་རྒྱུ་དེ་ལ་མི་འདུག་བྱེད་ཆོག་གི་མ་རེད། ད་ལོག་གཡེམ་ཟེར་དུས་བ་ལ་མི་གཞན་དག་སྤྱིར་བཏང་ལོག་གཡེམ་ལ་མང་པོ་ཡོད་རེད། མི་གཞན་དག་གི་བཟའ་ཚང་བར་དུ་ལ་འཛུལ་གི་མ་འཛུལ་གི་སྐད་ཆ་དེ་འདྲ་ཡང་མ་རེད་ལ། ཕ་མ་སྤུན་མཆེད་ད་ཚིག་གསལ་པོ་ལབ་ཤག་ཉི་མའི་གི་ཁུངས་སོ་སོ་གི་བླ་མ། སྐུ་གསུང་ཐུགས་ཀྱི་མདུན། དུ་བ་ཚང་མ་ལོག་ལྷ་ཁང་དང་དགོན་པའི་གི་ནང་ལ་མི་གཙང་བ་སྤྱད་བྱེད་རོགས་ཚང་མ་ལོག་གཡེམ་ཡིན་ཟེར་ལབ་ཤག་ལམ་རིམ་ནང་ལ། དེ་གསུམ་བྱེད་རྒྱུ་ཡོད་མ་རེད། ཨ་ནི་རྫུན་བཤད་རྒྱུ་ཡོད་མ་རེད། ཕྲ་མ་བྱེད་རྒྱུ་ཡོད་མ་རེད། ཕྲ་མ་ཟེར་དུས་མི་བར་དུ་ལ་རྫུན་ཕྲ་མ། ཨ་ནི་ཚིག་རྩུབ་མི་ལ་མིང་འདོགས་རྒྱག་རྒྱུ་ཡོད་མ་རེད། རྫུན་ཕྲ་མ་ཚིག་རྩུབ། ཨ་ནི་ངག་འཁྱལ་ཟེར་དུས་བ་ལ་སྐྲ་ནག་བར་དུ་ལ་བསྡད། ཇག་སེང་ཡི་རྐུབ་བཀྱག་སྒང་ལ་བསྡད། སོ་སོ་གི་གནས་སྟངས་དེ་ཧ་མ་གོ་བ་བྱས། ཨ་ནི་མགོ་ལས་མཇུག་བར་དུ་ལ་གཅིག་གཅིག་གཅིག་གཉིས་གཉིས་གཉིས་རེད་ཟེར་བཤད་བསྡད་མཁན་ཅིག་ཡོད་རེད་བ། འོ་དེ་བྱེད་རྒྱུ་ཡོད་མ་རེད་ཟེར་ལ། ཞེས་རེད་བ། དུས་འགྲོ་སོང་ང་། ད་བརྣག་སེམས་གནོད་སེམས་ལོག་ལྟ་རེད། བརྣག་སེམས་ཟེར་དེ་སེར་སྣའི་གི་ཆ་དོ་རེད། བརྣག་སེམས་ནོར་ལ་ཆགས་པའོ་ཟེར་ལ་མཛོད་རྩ་བའི་ནང་ལ། བརྣག་སེམས་ཟེར་དེ། ནོར་ལ་ཆགས་པའི་ཆགས་པ་བྱེད། བརྣག་སེམས། ཨ་ནི་གནོད་སེམས་དེ་མི་གཞན་དག་ལ་གནོད་རྒྱུ་རེད་བ། ཨ་ནི་ལོག་ལྟ་ཟེར་དེ་ད་མི་དགེ་བཅུ་ལས་ལོག་ལྟ་ཆེ་ས། མི་དགེ་བཅུ་གི་ནང་ལ་སྡིག་པ་ཆེ་ཤོས་དེ་ལོག་ལྟ་རེད། ལོག་ལྟ་ཟེར་དེ་སྐྱེ་བོ་དེ་ག་བ་ག་གི་སྒྲ་རྟག་པ་རེད། གངས་རི་སྔོན་པོ་རེད་ཟེར་དེ་ལ་ལོག་ལྟ་ལབ་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ད་ལོག་ལྟ་ཟེར། ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད། ལོག་ལྟ། ལོག་ལྟ་འདིའི་དབང་གིས་སྐྱབས་འགྲོ་གཏོང་འགྲོ་གི་རེད། སྐྱབས་འགྲོ་གཏོང་འགྲོ་དུས་བ་ནང་པའི་གི་ཆོས་བྱས་པ་ལ་བརྟེན་ནས་དགེ་རྩ་ཐམས་ཅད་ཆུད་ཟ་འགྲོ། སྡོམ་པ་ཡན་ཆོད་ལ་གཏོང་འགྲོ་གི་རེད་ལབ་རེད། ལོག་ལྟ་སྡོམ་པ་གཏོང་ཡའི་རྒྱུ་ཡིན་ཟེར་དཔེ་ཆ་ཁོ་རང་ནས་གསལ་པོ་གསལ་རྐྱང་ཡོད་རེད། དེའི་གི་བཅུད་དེ་མ་བྱས་པ་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ངས་ཁས་ལེན་དགོས། ད་དེ་མ་ཡིན་དྲི་བ་ག་རེ་བཏང་ཟིན་གི། ཨོ་ཐུགས་རྗེ་གནང་ལ། ད་ལྟ་སྐྱེས་བུ་ཆུང་ངུ་དེ་ནི་སངས་རྒྱས་ཡོད་ན་ཆོས་དེ་བྱས་ན། ཡོད། སྐྱེས་བུ་ཆུང་ངུ་གི་ཁོ་རའི་ཆོས་དེ་བྱས་ན་སངས་རྒྱས་ཡོད་མ་རེད་ད། འོ་དེ་ཧ་གོ། སྐྱེས་བུ་ཆུང་ངུ་དེ་གི་བསམ་བློ་དེ་ཕར་འགྱུར་བ་བཏང་དགོས། སྐྱེས་བུ་ཆུང་ངུ་དེ་ད་ལྟ་བསམ་བློ་ག་རེ་འཁོར་བསྡད་ཡོད་རེད། ངན་སོང་ལ་སྐྲག་བདེ་འགྲོ་ལ་ཁོའི་གི་གནས་གཅིག་ལ་སྐྲག་ཁོའི་གནས་གཅིག་བྱེད་དོ་རེད་བ། ད་ཁོ་རའི་གི་སེམས་དེ་ཕར་དོར་བྱས། དེའི་བསམ་བློ་དེ་ལ་ཕར་རྒྱ་ཆེ་རུ་བཏང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཉམས་ལེན་བྱས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་བསམ་བློ་དེ་འཁོར་སོང་ན་སངས་རྒྱས་ཡོད་རེད། ཨ་ནི་ཆུང་ངུ་ཡིན་ནས། ཨོ་ཁོ་རའི་གི་བསམ་བློ་དེ་དཔེར་ན་འདི་ར་ད་ལྟ་ཁྱོད་རའི་གི་བསམ་ཚུལ་ཅིག་ཡོད་རེད་བ། སྐྱེས་བུ་ཆུང་ངུ་གི་བསམ་ཚུལ་དེ་ག་རང་མི་དགེ་བཅུ་པོ་ཚུལ་ཁྲིམས་ལམ་ཉམས་ལེན་བྱེད་ཡ་དེ་ག་རང་རེད་བ། དེ་སངས་རྒྱས་ཡ་ཡོད་མ་རེད། ལགས་སོ། ཨ་ནི་སྐྱེས་བུ་ཆུང་འབྲིང་ཆེན་པོ། སྐྱེས་བུ་འབྲིང་ལ་སངས་རྒྱས་ཡ་ཡོད་མ་རེད། ཆེན་པོ་ལ་ཡོད་རེད། ཆེན་པོ་ལ་ཡོད། ཆེན་པོ་ལ་མ་གཏོགས་སྐྱེས་བུ་འབྲིང་ལ་སངས་ཆུང་ངུ་དང་འབྲིང་གཉིས་ཆ་ལ་སངས་རྒྱས་ཡ་ཡོད་མ་རེད། ལགས་སོ་ལགས་སོ། ཡིན་ན་སྐྱེས་བུ་འབྲིང་དེ་ལ་འཁོར་བ་ལས་སྤངས་པའི་སྤངས་པ་ཐོབ་ཡ་ཡོད་རེད། སྐྱེས་བུ་འབྲིང་དེ་དགྲ་བཅོམ་ཁོ་ན་ལ་བརྟེན་པའི་མདོ་ཟེར་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཁྱོད་ནི་ག་རེ་ཟ། མྱ་ངན་འདས་པ་དེ་ལ་མི་འདའ་བ་དེ་ལས་ལངས་ནས་སངས་རྒྱས་ཐེག་པ་དེ་ལ་ཞུགས་པར་བྱ། ད་སྙིང་རྗེ་སྐྱེ་དགོས་རེད། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་དང་ཟེར། ད་མངོན་རྟོགས་རྒྱན་གྱི་ཚིག་དེ་རེད་བ། ཨོ་རྒྱལ་བ། དྲི་བ་ཅིག་ད་ལྟ་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་གསུང་གོ་ར། ཨ་ནི་སྐྱེས་བུ་ཆུང་བ་དེ་སེམས་ཅན་རེད་བ། མ་ད་ཁོ་རའི་བསམ་ཚུལ་དེ་དོར་གི་རེད་ལ། སངས་རྒྱས་ཡ་ཡོད་རེད་ལ། དགེ་བཤེས་ལགས་ལག་པ་འདི་ད། སངས་རྒྱས་ཡ་ཡོད་རེད་བསམ་ཚུལ་དེ། ལའོ་ལའོ། ཐུགས་རྗེ་གནང་། དཔེ་ཡག་པོ་ཧ་གོ་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་ཤེས་བཞིན་དང་དྲན་པ་དེ་སྐུ་མཁྱེན་འགྲེལ་བཤད་ཆུང་ཆུང་། དྲན་པ་དང་ཤེས་བཞིན་ཟེར་གྱི་འདུག་དྲན་པ། དྲན་པ་ཟེར་གྱི་འདུག་དྲན་པ་ཟེར་གྱི་འདུག་སོ་སོ་གི་ལས་ཀ་ག་རེ་བྱེད་དགོས་ཀྱི་ཡིན་ན་ཡང་། སེམས་མ་ཡེངས་པ་ལ་བློ་ལ་ངེས་དགོས་ཡ་ཅིག་ད་ལྟ་ང་ཚོ་གྲོ་མ་བསག་གི་ཡོད་རེད། གྲོ་མ་བསག་གི་ཡོད་བསམ་པའི་དྲན་པ་དེ་བྱས། དྲན་པ་ཟེར་ཏེ། ཤེས་བཞིན་ཟེར་ཏེ། དྲན་པ་དེའི་ངང་ལས་སོ་སོ་གི་སེམས་ཕྱི་ལོགས་ལ་གཡེང་གི་འདུག་གཡེང་གི་མི་འདུག་དཔྱད་པ་བྱེད་མཁན་ཅིག་ཡོད་རེད་བ། དེ་ལ་ཤེས་བཞིན་ཟེར་ལབ་དགོས་རེད། ད་ཁ་འདོན་བྱེད་བསྡད་པའི་སྐབས་ལ་ང་ཁ་འདོན་དེ་ག་རང་བྱེད་ཀྱི་ཡིན་བསམ་པའི་གི་དྲན་པ་བསྟེན། ཨ་ནི་དངོས་གནས་ཁ་འདོན་དེ་ག་རང་ག་ལ་སེམས་གནས་ཀྱི་འདུག་གནས་ཀྱི་མི་འདུག་བརྟག་དཔྱད་བྱས་ཡོང་དུས་པ་ལ་ཤེས་བཞིན་གྱིས་བྱ་ར་བྱས་པ་ཟེར་ལབ་དགོས་རེད། ཤེས་བཞིན་དེ་ད་དཔེ་བྱ་ར་བྱས་ཤིང་སོ་སོ་གི་སེམས་དེ་སྡུག་ག་ལ་འགྲོ་གི་འདུག་ན་ལམ་སང་ཚུར་ཁ་གཏད་བཅག་མཁན་དེ་ཆགས་ཡོང་གི་རེད། འདི་ལོ་ན་ཆུང་ཆུང་ཅིག་གིས་དྲི་བ་ཅིག་བཏང་གནང་ཤག་འདི་དྲི་བ་འདི་ཨིན་ཇིའི་ཐོག་ནས་རེད་ཤག་ཨ་ནི་ནེ་པ་ལི་དང་། དྲི་བ་བཏང་མཁན་དེ་ནེ་པ་ལི་ཊི་བེ་ཊན་ནས་ཡིན་གསུང་གི་འདུག His Holiness the Dalai Lama always advised to do meditate in compassion and emptiness. How do I meditate on compassion and emptiness? Please, can you explain in Nepali and Tibetan? འོ་དེ་གསུངས་ཤག་ད་མགོ་ཚོས་མ་སོང་། དྲི་བ་ག་རེ་མགོ་ཚོས་མ་སོང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ད་བྱང་ཆུབ་ཀྱི་བྱམས་སྙིང་རྗེ་དང་ཨ་ནི་སྟོང་པ་ཉིད་དེ་ཚོ་སྒོམ་རྒྱག་དགོས་རེད་གསུང་གི་འདུག་ཨ་ནི་འདི་ང་རང་ཚོ་བྱམས་སྙིང་རྗེ་དང་སྟོང་པ་ཉིད་དེ་ཚོ་ག་འདྲས་སེ་སྒོམ་རྒྱག་དགོས་རེད་ཟེར་ནས་འོ་འདི་རེད་ཤག་གཙོ་བོ། ད་སྤྱིར་བཏང་བྱམས་པ་དང་སྙིང་རྗེ་ཟེར་ན་ད་སྙིང་རྗེ་དང་། སྙིང་རྗེ་ཟེར་དེ་ད་དེ་རེད་བ། སེམས་ཅན་ཐམས་ཅད་ལ་དམིགས་པ། སེམས་ཅན་ཐམས་ཅད་ལ་མ་དམིགས། དེ་སྡུག་བསྔལ་ལས་བྲལ་ན་བསམ་པའི་གི་བརྩེ་བ་ཅིག་ལ་སྙིང་རྗེ་ཟེར་ལབ་དགོས་རེད། ད་མི་100་200་དང་སོ་སོ་གི་ནང་མི་ཙམ་ཅིག་ལ་དམིགས་བསྟན་རྒྱུ་གི་དེ་ལ་སྙིང་རྗེ་ཚད་མེད་རེད་མ་གཏོགས་སྙིང་རྗེ་ཆེན་པོ་ཟེར་ལབ་གི་མ་རེད་ད། སྙིང་རྗེ་ཆེན་པོ་ཟེར་དུས་བ་ལ་དེ་ངའི་དགྲ་ཡིན་ད་དེ་ངའི་གཉེན་ཡིན་ད་ཟེར་རིགས་ཁྱོན་ནས་མ་ཕྱེ་བ་ལ། སོ་སོ་པ་ཕ་ལ་བལྟས་བསྟན་རྒྱུ། ཨ་མ་ལ་བལྟས་བསྟན་རྒྱུ་གི་བསམ་བློ་བྱམས་པ་འདི་ག་རང་སོ་སོ་གི་མ་དགའ་བསྟན་རྒྱུ་ཅིག་ལ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་ལ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་སྟངས་འདི་བློ་སྦྱོང་ཚིག་བརྒྱད་མ་འདི་རེད། དཔེ་ཁག་པོ་ཡོད་རེད། ཇོ་བོ་རྗེ་གི་ལུགས་བྱས་ན། ཁ་སང་དགེ་བཤེས་ལགས་གསུངས་པ་ན་རྒྱུ་འབྲས་མན་ངག་བདུན་མ་ཤེས། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་པ། དྲིན་དྲན་པ། དྲིན་གཟོ་བ། མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ། དེ་ལས་སྙིང་རྗེ་ཞི་ལྷག་སྐྱེ། དེ་ལས་ལྷག་བསམ་གྱི་རྣམ་སྙིང་རྗེ་ཕ་དང་མ་ལྟ་བུ། དེའི་ཤུགས་ལས་བྱང་ཆུབ་སེམས་ཟེར་དེ་ཞི་ལྷག་སྐྱེ་ཡོང་གི་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་སེམས་སྐྱེ་ཚུལ། ད་སྟོང་ཉིད་ཟེར་དེ་ད་ཅི་དེར་རྟེན་འབྲེལ་བཤིག་ནས་སྟོང་ཉིད་བལྟ་བ་དང་རྟེན་འབྲེལ་བསྒོམས་ནས་ད། དཔེར་ན། ད་འདི་ལབ་བྱས་ན་འགྲིག་གི་འདུག་ཕན་སྲིད་པ་རེད། ད་ནམ་རྒྱུན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ལྟ་བ་ཟེར་དེ་དཔེ་འདྲ་པོ་ཁྱོན་ནས་སྦྱར་ནས་བཤད་ཀྱི་ཡོད་མ་རེད་བ། ད་དཔེ་གཟུགས་སུ་བཀོད་ནས་སྒོམ་སོང་ན་དེང་སང་རྒྱལ་བ་རིན་པོ་ཆེ་གསུང་ཆོས་རྟག་པར་གསུང་གི་འདུག་བ། སྔགས་ཀྱི་ནང་ལ་ལྡང་འཇུག་ལེན་དུས་པ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གྱི་ཡོང་གི་ཡོད་རེད། ཐམས་ཅད་རྣལ་འབྱོར་གྱི་སེམས་ཟེར། ད་རྒྱལ་བ་རིན་པོ་ཆེ་གིས་སྔགས་ཀྱི་ནང་ལ་རྩ་ཆེ་ཤོས་འདི་ཡིན་ད་ག་དུས་ནས་གསུང་གི་འདུག་ད་འདི་འདི་འདྲ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་སེམས་དེ་སྙིང་ག་ལ་ཟླ་བ་དཀར་པོ་ཅིག་གི་རྣམ་པ་ལ་བསམ་བློ་བཏང་། ཆོས་ཐམས་ཅད་སྟོང་པ་ཉིད་དང་རང་གི་སེམས་དབྱེར་མེད་རོ་གཅིག་ཏུ་གྱུར་སོང་བསམ་པ་དེ་ཟླ་བའི་སྟེང་དུ་རྡོ་རྗེ་རྩེ་གཅིག་པ། རྡོ་རྗེ་རྩེ་གཅིག་པ་གི་བསམ་བློ་བཏང་། དེ་ག་རང་སྒོམ་དགོས་རེད་གསུངས། དེ་པར་མང་པོ་འགྲོ་གི་འདུག་རྒྱུན་དུ་དོ་སྣང་བྱས་ཏེ་ཏག་ཏག་རག་གི་རེད། ཐམས་ཅད་རྣལ་འབྱོར་གྱི་སེམས་ཟེར། དེ་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་བློ་སྒོམ་སྟངས་རེད། འོ་ད་འདི་ངེས་པ་ཆོད་རེད། ད་ཐམས་ཅད་འདི་ལས་སླ་ཤོས་རེད། ད་བྱང་ཆུབ་སེམས་དང་དེ་དཔེ་དེ་དེ་འདྲའི་དཔེ་ཅིག་བསམ་བློ་ཅིག་འཁོར་སོང་ན། འོ་ད་སོ་སོ་གི་བྱང་ཆུབ་སེམས་དང་སྟོང་པ་ཉིད་རྟོགས་པའི་བློ་གཉིས་ཆ་སོ་སོ་འདུལ་བ་ཅིག་ལ་སྒོམ་དུ་ཡོད་ཡོད་བསམ་བསམ་ཅིག་ཐམས་ཅད་རྣལ་འབྱོར་གྱི་སེམས། བྱང་ཆུབ་ཀྱི་སེམས་དེ་ཟླ་བའི་གཟུགས་སུ་བཀོད། སྟོང་ཉིད་རྟོགས་པའི་ལྟ་བ་དེ་རྡོ་རྗེ་གི་གཟུགས་སུ་བཀོད། ཟླ་བའི་སྒང་ལ་རྡོ་རྗེ་རྩེ་བླངས་ཤིང་བརྗོད་བྱས། ད་དེང་སང་པར་འུ་ཅག་ནང་དྲ་རྒྱའི་ནང་མང་པོ་འགྲོ་གི་འདུག་སྟེ། ད་འདི་ངེས་པར་དུ་དེང་སང་རྒྱལ་བ་རིན་པོ་ཆེ་རྟག་པར་འདི་རྐྱང་རྐྱང་གསུང་གི་འདུག་འདི་འདྲ་ཅིག་བསྡད་ཡོད་བསམ་བསམ་བྱེད་དགོས་རེད་ད་ཡང་། ཐུགས་རྗེ་གནང་། ད་ང་ཚོ་ད་ག་རང་མཚམས་བཞག་ཡིན། ཨ་ནི་ད་ལྟ་དེ་ང་ཚོ་བསྔོ་བ་མ་བྱས་གོང་ནས་ད་ལྟ་དེ།